བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་དྲ་རྒྱ་གི་བཟོ་ལྟ་འདྲ་དེ་འདྲ་འདྲ་བོ་ཅིག་རེད་དོ། ད་ང་ཚོ་འདི་ལ་འགྱུར་བ་འདྲ་བོ་གཏང་དགོས་ཡོད་ན། ནི་ང་ཚོ་གི་འགྱུར་བ་གཏང་སྟངས་དེ་སྒང་ལ་ལྟ་བཞག་རོགས། ད་འདུག་སེ་ལྟ་ཡོང་ན་ཆང་ཚུགས་ལྟ་ཡོང་ན། དངོས་གནས་བྱས་པ་ཡིན་ན་课程ཟེར་ཡ་འདི་མར་འཐེན་ཡོད་རྒྱུ་དེ་འདིའི་སྒང་ལ་དགོས་ཀྱི་ཡོད་རེད། དེ་ནས་འདི་གའི་དེ་མཐོ་བ་འདྲ་བོ་ཅིག་རེད་དོ། མ་དགོས་ཡ་འདྲ་བོ་ཅིག་རེད་དོ། ང་ཚོ་བསུབ་ཡ་ཅིག་དེ་ནས་ད་ལྟ་གི་འདི་ལ་དཀར་པོ་སྟོང་པ་ཅིག་འདུག་འདི་དངོས་གནས་བྱས་ན་བེ་ནར་ད་ལྟ་གི་འདྲ་པར་བཞག་ས་དེ་རེད། དེ་ང་ཚོ་གི་འདྲ་པར་བཞག་ས་དེ་ལོ་གོ་དང་འདི་སྒང་དེ་འདུག་འདི་གཉིས་དཀྱིལ་མ་ལ་བཞག་རོགས་བྱེད་ལབ་ནས་ང་ཚོ་གི་འགྱུར་བ་འདྲ་མི་འདྲ་འདྲ་ཅིག་བཏང་ནས་ང་ཚོ་གི་ལྟ་དགོས་རེད་བ། ད་དང་པོ་དེ་ངས་ག་རེ་ལབ་ཀྱི་ཡིན་ལབ་ན། འདི་དེ་ཡར་སྒང་ལ་བཞག་རོགས་བྱེད་ལབ་དགོས་རེད་བ། དེ་ནི་ངས་དགོངས་དག་དེ་རེད། རྒྱ་ཡིག་དེ་དེ་བཞག་པ་རེད། དེ་ཟེར་ནས་བྲིས་ཚར་སོང་། ད་འདི་འགྲོ་སྟངས་གཅིག་པ་འདྲ་བོ་ཅིག་རེད། དེ་ཡར་སྒང་ལ་འགྲོ། འདི་ནས་འདི་བཤུས། འདི་དེ་ཚང་མ་འདི། དེ་ནས་འདི་ཚབ་ལ་བཞག་འདི་སྒང་ལ་འགྲོ། འདི་ཅི་ལྟར་བཞག་ད་འདི་མེད་པ་ཆགས་སོང་སྟེ། དེ་གི་འོག་ལ་ད་ལྟ་མཐོང་གི་མི་འདུག་ང་ཚོ་ཡང་བསྐྱར་བསུབ་དགོས་ར། འདི་གཅིག་གི་འགྱུར་བ་གཅིག་བཏང་ཚར་སོང་། ང་ཚོ་འདི་གའི་དེ་དགོས་མེད་ལབ་བཞག་དགོས་ར། ད་ངས་འདི་འགྱུར་བ་གཉིས་ཐམ་པ་མཉམ་དུ་བཏང་བཞག་དགོས། ནི་ངས་འདི་དེ་བཤུས། དེའི་ནང་ལོགས་བཞག་དེ་ནས་འགྱུར་བ་གཉིས་མཉམ་དུ་བཏང་བཞག་པ་ར། འོ་འདུག་སེ་བྱས་ནས་ཡང་ཚར་སོང་། ངས་འདི་བཤུས། འགྲོ་སྟངས་གཅིག་པ་འདྲ་བོ་ཅིག་རེད། དེ་འདི་བཤུས། འདི་སྒང་ལ་བཞག་ག་རེ་བྱེད་འདོད་ལྟ་བུ་ར། དེ་བཞག་དེ་ནས་འདི་བྱེད། དེ་ནས་འདི་བྱེད་ཞུ་དང་། འོ་དེ། དེ་དཀྱིལ་མ་ལ་བཞག་སོང་། ད་དེ་སྙིང་རྗེ་འདྲ་བོ་འདུག་བེ་ནར་དེ་འདི་ལ་འདུག་དེ་བེ་ནར་འདུག་དེ་ལོ་གོ་བྱེད། དེ་དཀྱིལ་མ་དེ་ལ་བཞག་དེ་ལ་འཐེན་ཡ་ཡོད་རྒྱུ། ལོ་གོ་དེ་ད་ལྟ་གསལ་པོ་མཐོང་མི་འདུག་ར། འོ་དེ་བྱེད། དེ་ནས་ང་ཚོ་གི་ཡང་བསྐྱར་དེ་ལ་ག་རེ་ཅིག་བཏང་ཆོག་ག་ཟེར་ན་བེ་ནར་དེ། འདི་གི་སྒང་ལ་ཡར་བཞག་ཆོག་ར། དེ་བཞག་ཆོག་བྲིས་ཚར་སོང་། དེ་ནས་ཡང་བསྐྱར་བཤུས། དེ་གི་ཚབ་ལ་ཡར་བཞག་ནས་འདི་ནས་ཡང་བསྐྱར་ཅིག་ལྟ་བཞག་འོ་འདི་བྱས་ནས་ཅིག་ལྟ་ད་དེ། ད་འདི་ཡར་སྒང་ལ་འགྲོ། ད་ཟུར་ལྟ་ཏག་ཏག་འདྲ་བོ་ཅིག་སླེབས་སོང་། ད་འདི་གི་ནང་ལོགས་ནས་ཡང་། ད་ད་ལྟ་ངས་ལབ་རྒྱུ་དེ། དེ་གི། འདི་ལ་ལྟ་གི་ལྟ་གི་ཨ་ནི་སོ་སོ་ལ་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་མེད་དེ། ཨ་ནི་འདི་གི་འཕྲོ་མཐུད་ལ་ཡར་བྲིས་བསྡད་ན་འགྲིག་གི་རེད། བྲིས་བསྡད་ན་ནི་ཁོ་གི་དེ་གི་ནང་ལོགས་ལ་བཟོ་བཅོས་རྒྱག་གི། བཟོ་བཅོས་རྒྱབ་རྒྱུ་དེ་འདི་ཀོ་པི་བྱས་འདི་གི་ནང་ལོགས་བཞག་བསྡད་དགོས་རེད། འོ་ད་དེ་འགྲོ་སྟངས་གཅིག་ཆགས་ཚར་རེད། ད་ང་གཉིས་རྗེས་མ་དེ་གི་ནང་ལོགས་ལ་འདི་ན་པར་དང་དེ་ཚོ་ག་འདྲ་བཞག་གི་ཡོད་མེད་དེ་ལྟ་དགོས་རེད། ནི་ཐུགས་རྗེ་ཆེ། ངེད་གཉིས་མ་དང་མཇལ་ཡོང་།